རྒྱ་ནག་དམར་ཤོག་ཚོགས་པའི་མི་དམངས་འཐུས་མི་ཟེར་བའི་སྒྲིག་འཛུགས་ཀྱིས་འདི་ལོ་2020གཟའ་འཁོར་གཅིག་རིང་གི་ལོ་འཁོར་ཚོགས་འདུ་པེ་ཅིང་དུ་ཁ་སང་མཇུག་སྒྲིལ་དུས། སྲིད་འཛིན་ཞི་ཅིན་ཕིང་ཐེ་བའི་རྒྱ་མིའི་འགོ་ཁྲིད་གཞན་ཚོའི་མཇུག་བསྡོམས་དེར་སླེབས་པའི་ཐོག་ལ། མི་དམངས་འཐུས་མི་ཟེར་བ་དེས་དམར་ཤོག་གཞུང་གི་ཁྲིམས་འཆར་བཏོན་པ་ཁག་ཅིག་ལ་མི་དམངས་འཐུས་མིས་མང་མོས་བྱས་པ་གསལ་བསྒྲགས་བྱས་པ་དང་། དེ་ཚོའི་ནང་ལ། ནང་མིའི་གནད་དོན་དང་ས་ཁང་དང་རྒྱུ་ནོར་སོགས་ཀྱི་ཐད་ལ་དམར་ཤོག་གཞུང་དེའི་བཅའ་ཁྲིམས་ཐོག་མ་ཞིག་དང་། ཧོང་ཀོང་གི་ཐད་ལ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཞེས་པ་ཞིག་ལ་རྒྱབ་སྐྱོར་མང་མོས་བྱས་པ་གསལ་བསྒྲགས་བྱས་འདུག་ཧོང་ཀོང་གི་ཐད་ལ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཞེས་པའི་པེ་ཅིང་གི་བཀོད་ཇུས་དེ་ནི་རྩོད་རྙོག་ཆེ་བའི་བཀོད་ཇུས་ཤིག་དང་། ཧོང་ཀོང་གི་མི་མང་གིས་དགག་བྱ་ངོ་རྒོལ་རྒྱ་ཆེ་བྱས་པ་ཞིག་རེད་འདུག་ནད་ཡམས་ཀྱི་ཁྲོད་འདིར་རྔམ་སྟོན་ཁྲོམ་སྐོར་གྱི་ཆོག་མཆན་མེད་ན་ཡང་། གཟའ་ལྷག་པའི་ཉིན་དང་མཚན་གཉིས་ཀར་ཧོང་ཀོང་དུ་མི་མང་སྟོང་ཚོས་ངོ་རྒོལ་རྔམ་སྟོན་བྱས་པ་དང་། ཧོང་ཀོང་གི་གཞུང་གིས་ཉེན་རྟོག་པ་བཏང་ནས་ངོ་རྒོལ་བ་ཉུང་མཐར་300ལྷག་འཛིན་བཟུང་བྱས་ཏེ། ངོ་རྒོལ་ཞོད་འཇགས་བཏང་བ་དང་། ངོ་རྒོལ་བ་དང་ཉེན་རྟོག་པའི་བར་ལ་འཁྲུག་འཛིང་བྱུང་བའི་དོན་རྐྱེན་བྱུང་ཞིང་། ཁ་ས་དེ་རིང་ཧོང་ཀོང་གི་ཁྱོན་དུ་ཟིང་ཆ་ཞོད་འཇགས་གཏོང་དོན་གྱི་ཉེན་རྟོག་དཔུང་དམག་བཀོད་འདོམས་ཡོད་ཀྱང་། ཁྲོམ་ཚོགས་འཛིང་ས་འདི་ལྟ་བུར་པེ་ཅིང་གི་ཁྲིམས་བཟོ་དེ་ལ་ངོ་རྒོལ་མུ་མཐུད་འདུག་ཕྱི་ཚུལ་གྱི་རྣམ་པ་ཙམ་ལས་དམར་ཤོག་ཚོགས་པའི་བཀའ་གསུང་ཅི་སྒྲུབ་ལ་མཐོང་ཚུལ་ཡོད་པའི་མི་དམངས་འཐུས་མི་ཚོགས་པ་ཟེར་བ་དེས་པེ་ཅིང་དུ་ཁ་ས་མཇུག་བསྡོམས་ཀྱི་གསལ་བསྒྲགས་ཀྱི་ནང་ལ། ཧོང་ཀོང་ལ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཟེར་བ་དེ་བཟོ་དོན་ལ་ཚོགས་བཅར་བ་དྲུག་མེད་པ་དང་གཅིག་གིས་དགག་བྱ་བྱས་ཀྱང་། འཐུས་མི་2878ཀྱིས་མང་མོས་བྱས་པ་གསལ་བསྒྲགས་བྱས་སོང་། ད་ནས་ཟླ་བ་ཁ་ཤས་ཀྱི་ནང་ཚུད་ལ་དམར་ཤོག་ཚོགས་པའི་རྒྱུན་ལས་ཨུ་ཡོན་ལྷན་ཁང་ཟེར་བ་དེས་ཁྲིམས་དེའི་ནང་དོན་ངོ་མ་དང་ཞིབ་ཕྲ་ཐག་གཅོད་གཏན་འབེབས་བྱ་འཆར་འདུག་པེ་ཅིང་གི་བྱེད་སྟངས་དེ་ལྟར་ནི་ཧོང་ཀོང་གི་ས་གནས་ཁྲིམས་བཟོ་ལྷན་ཚོགས་རྩིས་མེད་བཏང་བ་ཞིག་དང་། ཧོང་ཀོང་གི་དམངས་གཙོ་དང་རང་དབང་ལ་དོ་དམ་བྱས་པའི་མཐོང་ཚུལ་ཧོང་ཀོང་ཙམ་དུ་མ་ཚད་གང་སར་བྱུང་ནས། རྒྱལ་སྤྱིའི་གཞུང་དང་རྒྱལ་ཁབ་མང་པོས་པེ་ཅིང་ལ་སྐྱོན་བརྗོད་གནང་བཞིན་འདུག་ཁ་ས་པེ་ཅིང་ནས་གསལ་བསྒྲགས་དེ་བྱས་མ་ཐག་ཉི་ཧོང་གིས་ཐུགས་འཚབ་ཆེན་པོ་རྔམ་སྟོན་གནང་པ་དང་། དེ་མ་ཐག་ཞིག་ལ་ཨ་མི་རི་ཀ་དང་དབྱིན་ཡུལ། ཁ་ན་ཌ། ཨོ་སི་ཀྲེ་ལི་ཡ་བཅས་པས་ཟུང་འབྲེལ་གྱི་ཐོག་ཡིག་ཐོག་ནས་བསྒྲགས་གཏམ་བཏོན་ཏེ་ཐུགས་འཚབ་ཧ་ཅང་ཟབ་པོ་བསྟན་གནང་སོང་། པེ་ཅིང་གི་ཐད་ཀར་བཀོད་ཁྱབ་དེ་འདྲ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཚུལ་དུ་ཡོད་པའི་ཧོང་ཀོང་ལ་རང་སྐྱོང་རང་སྲིད་ཀྱི་ཐོབ་ཐང་ཡོད་པ་དེ་བརྡལ་བཤིག་བཏང་པ་ཞིག་དང་། ཧོང་ཀོང་རང་གི་ཁྲིམས་བཟོ་གྲོས་ཚོགས་མ་བརྒྱུད་པར་པེ་ཅིང་ནས་ཐད་ཀར་ཁྲིམས་དང་ཁྲིམས་གཅོད་བཀོད་ཁྱབ་ནི། ཧོང་ཀོང་གི་མི་མང་གི་ཐོབ་ཐང་དང་རང་དབང་བཅས་པ་ཞིག་ཆགས་པས། 1980ནང་ལ་ཧོང་ཀོང་གི་ཐད་ལ་དབྱིན་ཇི་དང་རྒྱ་ནག་གཉིས་ཀྱིས་མཉམ་འབྲེལ་རྒྱལ་ཚོགས་སུ་ཟུང་འབྲེལ་གྱི་གསལ་བསྒྲགས་ནང་ལ་རྒྱ་ནག་གཞུང་གིས་ཁས་ལེན་དམ་བཅའ་བྱས་པ་རྣམས་འགལ་གྱི་ཡོད་པ་སྐྱོན་བརྗོད་གནང་སྟེ། ཧོང་ཀོང་གི་མི་མང་དང་ས་གནས་གཞུང་བཅས་པ་ཀུན་གྱིས་མོས་མཐུན་ཡོད་པ་ཞིག་རྒྱ་ནག་གཞུང་གིས་ཐབས་ལམ་སྟོན་དགོས་པ་སྐུལ་མ་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕམ་ཕེ་མཆོག་གིས་ལྷག་པའི་ཉིན་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་ཧོང་ཀོང་ནི་རྒྱ་ནག་གཞུང་གི་འོག་ཏུ་རང་སྲིད་རང་སྐྱོང་ཅན་ཞིག་ད་ཆ་མིན་པ་ཞུས་འདུག་ཨ་མི་རི་ཀའི་གཞུང་སའི་སྒྲིག་གཞིའི་ནང་ལ་ཕྱི་སྲིད་ལྷན་ཁང་གིས་ཧོང་ཀོང་གི་གནས་བབ་ཀྱི་སྐོར་ལ་ཨ་མི་རི་ཀའི་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཀྱི་ཡོད་རེད། གལ་ཏེ་ཕྱི་སྲིད་དྲུང་ཆེ་ཕམ་ཕེ་གི་གཟིགས་ཚུལ་ལ་གྲོས་ཚོགས་དང་འཛིན་སྐྱོང་སྲིད་འཛིན་གྱིས་ངོས་ལེན་གནང་ན། ད་བར་དུ་ཧོང་ཀོང་རང་སྲིད་རང་སྐྱོང་ཞིག་ལ་ངོས་འཛིན་ནས་ཨ་མི་རི་ཀས་ཧོང་ཀོང་ལ་དམིགས་བསལ་གྱི་ཐོབ་ཐང་གནང་ཡོད་པ་རྣམས་མེད་པ་བཟོ་ཉེན་སོགས་ཀྱི་ཤུགས་རྐྱེན་འབྱུང་སྲིད་པ་རེད་འདུག།